ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། མ་འཇིག་རྟེན་ཡུན་རིང་། དེ་རིང་ངའི་བརྙན་ཐུང་འདི་ནང་ཁྱེད་རང་ཚོ་ཡང་བསྐྱར་དུ་ཨེབ་ཅིག་ངོ་སྤྲོད་བྱེད་དགོས་བསམ་སོང་། ཨེབ་དེ་སྤྱིར་བཏང་གི་ང་རང་ད་དུས་ཚོད་དེ་སོང་བའི་ཕན་ཐོགས་ཆེན་པོ་རོགས་ཅིག་དང་། དེ་དང་མཉམ་དུ་དེ་འདི་ནང་དུ་ཡོད་པའི་ད་ཨེབ་འདིའི་ནང་དུ་ཡོད་པའི་ད་ཁོ་རང་གི་ད་ཀོན་ཊེན་ཊི་ལབ་དགོས་ར་ད། འདི་ཚོ་དེ་ཡོད་དེ་མང་ཆེ་རྩ་བ་ཆེན་པོ་རེ་མཐོང་སོང་ར། དེ་ཨེབ་དེ་མིང་ལ་ག་རེ་ཟེར་ལབ་ན་Tibetan Prayer ལབ་རེད། གལ་སྲིད་ཁྱེད་རང་ཚོ་Android phone ཡིན་པ་ཡིན་ན་ཁྱེད་རང་ཚོ་Play Store ནས་ཌའུན་ལོཌ་བྱེད་དགོས་རེད། གལ་སྲིད་ཁྱེད་རང་ཚོ་iPhone ཡིན་པ་ཡིན་ན་App Store ལབ་ཡོད་ཨ། འདི་མ་ཁྱེད་རང་ཚོ་ཌའུན་ལོཌ་བྱེད་དགོས་རེད། འདི་མ་ཡིན་པ་ད་ལྟ་འདི་ད་ཨེབ་ཀྱི་ད་འདི་ནང་ལ་ག་རེ་ག་རེ་ཡོད་པས་འདི་སྐོར་ལ་ཁྱེད་རང་ཚོ་ལ་ངོ་སྤྲོད་བྱེད་ཡིན། ཨོ་ཡ། ད་Tibetan Prayer ནང་ལ་ད་ག་ལ་ད་གསུམ་པ་ད་གཙོ་བོ་འདྲ་བོ་ད་འདི་ནང་ལ་ད་མང་པོ་ཞུ་རྒྱུ་འདུག་ར། ད་ཐོག་མ་འདྲ་བོ་ད་འདི་ལ་ག་རེ་ལབ་དུས་ཙམ་པ་ནང་པའི་དུས་ཆེན་ཁག་གཉིས་པ་བྱས་སློབ་གྲྭ་ཁག་གི་སྔ་དགོང་ཞལ་འདོན། དེ་རྗེས་ལ་ད་འདི་དང་མཉམ་དུ། གཉན་རིམས་ཀུན་འཇོམས་དང་ཡོན་ཆབ་འབུལ་སྟངས། མ་ཎིའི་ཕན་ཡོན། མཎྜལ་འབུལ་སྟངས་བཅས། གསོལ་འདེབས་བར་ཆད་ལམ་སེལ། གསོལ་འདེབས་བསམ་པ་ལྷུན་གྲུབ། སྒྲོལ་མ་བསྡུས་པ། སྒྲོལ་མ་རྒྱས་པ། བླ་མ་མཆོད་པ། ལྟུང་བཤགས། སྤྱི་བཤགས། བཟང་སྤྱོད་སྨོན་ལམ། འཇམ་དཔལ་སྨོན་ལམ། སྒྲ་གཅན་རྩེ་མོ་བཅས། གདུགས་དཀར་བཅས། འཇམ་དཔལ་མཚན་བརྗོད་བཅས། འདི་མིན་པ་བྱིས་པའི་བུ་ཆུང་། སྤྱོད་འཇུག་སྨོན་ལམ། བཀྲ་ཤིས་བརྩེགས་པ། རྟེན་འབྲེལ་བསྟོད་པ། བར་དོ་འཕྲང་སྒྲོལ་བཅས། འདི་དང་མཉམ་དུ་གལ་སྲིད་ཁྱེད་རང་ཚོ་ད་དཔེ་བཞག་ན་གསོལ་འདེབས་བར་ཆད་ལམ་སེལ་ལབ་དུས་ཙམ་པ་ད་འདི་ཁྱེད་རང་ཚོ་གལ་སྲིད་ཡང་འདོན་ཡས་ཀྱི་ད་ག་ལ་དུས་ཚོད་ར་མེད་པ་ཡིན་ན་ཁྱེད་རང་ཚོ་ཡང་འདི་སྒྲ་ཡི་ངང་ནས་ད་དཔེར་ན་ཁོ་རང་གི་ད་ནམ་རྒྱུན་བཤད་སྟངས་བྱ་རྒྱུ་ནང་བཞིན་ན་འདི་ཁྱེད་རང་ཚོ་པི་ལེ་བྱེད་དགོས་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་ཀྱི་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་། འདི་ནང་བཞིན་ཡང་ཁྱེད་རང་ཚོ་གཞན་ནས་ཡང་འདི་འདྲ་ཅིག་ཁ་ཤས་ཡོད་རེད། སློབ་གྲྭ་ཁག་གི་སྔ་དགོང་གི་ཞལ་འདོན། དཔེ་བཞག་ན་རྒྱུན་ཆགས་གསུམ་པ། སྐྱབས་འགྲོ། གང་བློ་མ། སྐབས་གསུམ་པ། དེ་རྗེས་ལ་ནི་མཁའ་མཉམ་པ། རྩ་གསུམ་ཀུན་འདུས། ད་འདི་ནང་བཞིན་ཤེས་རབ་སྙིང་པོ། འཕགས་བསྟོད། བདེན་ཚིག་སྨོན་ལམ། རབ་འབྱམས་རྒྱལ་བ་དང་དེ་བཞིན་རིགས་ལྔ་མང་པོ་ཅིག་ཁྱེད་རང་ཚོ་འདི་ནང་ཡོད་རེད། འདི་ནང་ལ་ཚང་མ་ཕན་ཐོགས་རྐྱང་རྐྱང་། འདི་དང་མཉམ་དུ་ཁྱེད་རང་ཚོ་སྒྲོལ་མ་རྒྱས་པ། སྒྲོལ་མ་བསྡུས་པ། ཁྱེད་རང་ཚོ་འདི་དང་མཉམ་དུ་སྒྲོལ་མ་21ཡོད། སྒྲོལ་མ་21ཁྱེད་རང་ཚོ་ནི་ག་ལ་བར་དུས་ཚོད་མེད་པ་ན་ཁྱེད་རང་ཚོ་ཕོན་ནས་པི་ལེ་བྱས་ན་འགྲིག་གོ་རེད། འོད་དཔག་མེད་ཀྱི་འོད་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས་མ། སྒྲོལ་མ་སྐུ་མཆེད་བཞི་སོ་སོའི། ལྷ་དང་ལྷ་མིན་མཆོད་པས། ཞབས་ཀྱི་པདྨོ་ལ་བཏུད་དེ། ཕུང་པོ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མ། སྤྱན་ནི་སྐྱེ་མཆེད་རླུང་དང་འདྲ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་ནི། གེ་སར་བྱེ་བ་ལས་ནི་བྱུང་མ། འདི་ནང་བཞིན་གཞན་ཡང་མང་པོ་ཞེ་དྲག་ཅིག་ཡོད་རེད། ཁྱེད་རང་ཚོ་འདི་སྙིང་བསྡུས་ན་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། དེ་རིང་འདི་ད་ག་ལ་བར་ད་རང་འགྲོ་ཡིན། གལ་སྲིད་ཁྱེད་རང་ཚོ་འདི་ཨེབ་དེ་ལ་ཁྱེད་རང་ཚོ་ད་ཕན་ཐོགས་ཆེན་པོ་དང་འདི་ཨེབ་དེ་ཁྱེད་རང་ཚོ་ཁེ་ཕན་འདྲ་བོ་བྱུང་བ་ཡིན་ན། ཁྱེད་རང་གི་རྒྱལ་ས་ཡི་གི་ད་ལམ་འགྲོ་བྱུང་ཡོད་པ་ན་ཁྱེད་རང་ད་ང་ལ་སབ་སི་ཀ་རེབ་བྱེད་རོགས་བྱེད། འདི་དང་མཉམ་དུ་མ་འོངས་པ་ཡང་འདི་ནང་བཞིན་ཨེབ་མང་པོ་གལ་ཆེ་ཡ་ཆེ་ཡ་འདི་ཚོ་ཁྱེད་རང་ཚོ་ལ་ངས་ངོ་སྤྲོད་བྱེད་ཀྱི་བྱེད་ཀྱི་ཡིན། འདི་དང་མཉམ་དུ་ད་ལྟ་བརྙན་ཐུང་ཅིག་ང་རང་གི་ད་ལྟ་བརྙན་ཐུང་བཟོ་ཡ་ཅིག་ཡོད། འོ་འདི་ད་ཉི་མ་ཁ་ཤས་ཅིག་ནང་སླེབས་ཡོད་རེད། ད་ལྟ་འདི་སྒང་གི་ད་ལྟ་སི་ཀི་རིབ་ཏི་འདི་འགྲོ་དང་འགྲོ་བཞིན་པ་ཡིན། འོ་འདི་འདྲ་ཅིག་ཡིན། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་རྒྱབ་སྐྱོར་གནང་རོགས་བྱེད།